ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ང་འདི་སྐད་ཆ་ཅིག་བཤད་དགོས་བསམ་སོང་ཡ། རང་ཚོ་ལ་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ཁ་ཅིག་ལ་འདི་ཏིས་ཨིམ་པོར་ཊེན་ཊི་འདྲ་བོ་ཅིག་མཐོང་སོང་ཡ། ཨེ་ནི་ཝེ་ཛི་དང་པོ་འདི་འདིར། ང་ལ་ཀོ་མེན་ཊི་མང་པོ་ཞིག་སླེབས་ཀྱི་འདུག་ཨ་ཡ། ག་རེ་ཁྱོད་དང་ཁྱོད་དེང་སང་གཅིག་ལ་ད་ང་རེ་འདྲི་ལ་ཤི། ཁྱོད་དེང་སང་ག་རེ། སྔོན་མ་ཡིན་ན་ཁྱོད་ཧ་སི་བེན་ཧ་སི་བེན་ཧ་སི་བེན་ལ་དཔེ་མང་པོ་ལབ་ཀྱི་འདུག་ལབ་ཟེར། དེང་སང་ཁྱོད་ཧ་སི་བེན་མང་པོ་ལབ་ཀྱི་མི་འདུག་ག་རེ་ཊེབ་ཅིག་ཡོད་ད་ཁྱོད། ཨག་ས་ལ་སོ་ཊེབ་ཅིག་ཡོད་ཨ་ཡ། ཨེ་འདྲ་ཞིག་ལབ་ཤག་ཨ་ནི་འདི་ལ་ང་ག་རེ་ཨེན་སར་སྤྲད་ཡིན་ལབ་ན། ང་དང་ཆོས་བཟང་ every day we talk, okay? Every day ང་ཚོ་གཉིས་སྐད་ཆ་བཤད་ཀྱི་ཡོད། ཨ་ནི་མགྲོན་བདག་མཉམ་དུ་བིན་སྐད་ཆ་བཤད་ཀྱི་ཡོད། ང་ཚོ་ཕིའུ་ཅར་སྐོར་ལ་བིན་སྐད་ཆ་བཤད་ཀྱི་ཡོད། ནེག་སི་ཊའིམ་ང་ག་དུས་མར་འགྲོ་གི་རེད་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད། བཊ་ང་འདི་ང་རང་གི་ཝི་ལོག་བུ་ལ་ང་རང་ཚོ་ལ་སྐད་ཆ་པུ་ར་ཨེ་འདྲ་ཤེར་བྱས་ལ་ངས་ཨིམ་པོར་ཊེན་ཊི་འདྲ་བོ་མཐོང་མ་སོང་། འདི་བྱས་ནས་ངེད་ཀྱིས་ལབ་མེད། བཊ་སྔོན་མ་ཡིན་ན་ངེད་ཀྱི་ my husband, my husband ལབ་ཡ་དེ་རི་ཛན་ག་རེ་ན། I was with him in India. ཨ་ནི་ཨོབ་བི་ཡས་ལི་ང་ཚོ་གཉིས་ཀྱི་ཅིག་ཊོ་པིག་ལ་ང་ཚོ་གཉིས་སྐད་ཆ་བཤད་དེ་ཆོས་བཟང་འཕྲིན་ལས་ལ་ལས་ཡིན་པ་ར་ཅིག་ཅིག་ལ། བཊ་ང་ཚོ་གཉིས་ཉི་མ་རྟག་པར་སྐད་ཆ་བཤད་ཀྱི་ཡོད། རང་འདི་སེམས་ཁྲལ་མ་བྱེད་རོགས་གྱིས། ང་དང་ཁོ་ we are well and good. ཨ་ནི་ང་ཚོ་གཉིས་འཆམ་པོ་རང་བསྡད་ཡོད། We are so happy with each other. So ཨ་ནི་རང་འདི་ཊེན་ཤན་མ་ལེན་རོགས་གྱིས། ཨ་ནི་ thank you for your concern. གཉིས་པ་འདི་ཀོ་ཤན་ཅིག་ཨེ་འདྲ་དྲིས་ཤག་ག་དྲིས་འདུག་ད། ངའི་ལས་ཀ་སྐོར་ལ་སྐད་ཆ་ཅིག་ཨེ་འདྲ་དྲིས་ཤག་འདི་ཁྱོད་ཀྱི་རི་ཡལ་ཇོབ་མིན། འདི་ this is not your job ལབ་ཤག་ར། འདི་ཉི་མ་གཅིག་ལ་ཁྱོད་འགྲོ་གི་ར། ལས་ཀ་འདི་ཕི་ནིཤ་བྱེད་དུས་སྐབས་སུ་ཨ་ནི་ཁོང་ཚོ་ཡིས་ཁྱོད་ལ་པེ་ཤ་སྤྲད་ཀྱི་རེད་ལབ་ཤག་ར། འདི་སི་ཛི་ནལ་ཇོབ་རེད་རོ་ད། First of all ཁྱོད་ལས་ཀ་འདི་བྱེད་མྱོང་བྱེད་མ་མྱོང་ཨ། 'Cause I can tell, 'cause your information is all incorrect. དང་པོ་ཉིད་ལ་འདི་སི་ཛི་ནལ་ཇོབ་མ་རེད། འདི་ throughout whole year ཡོད་རེད། ཨ་ནི་ this is not something ཉི་མ་གཅིག་འགྲོ་ཉི་མ་གཅིག་ end of the day shift pay བྱས་འདི་མ་རེད། I actually get paid after a month, every month, end of the month. Month གཅིག་གཅིག་ལ་པེ་ཤ་པེ་བྱེད་རེད། འདི་པར་ག་ཚོད་ལས་ཀ་བྱེད་ན་འོ་འདི་པར་རྡོག་རྡོག་ར་ཡི་རེད། So yeah, there you're wrong again. ཨ་ནི་འདི་ངའི་གི་ཅིག་ཇོབ་མ་རེད་ལ། འདི་ངའི་ཇོབ་མིན་ན་ཨ་ནི་ག་རེ། རང་གི་ང་གི་ཨེགས་པེན་སེས་དུག་ལོག་གྱོན་ཡ། ཁ་ལག་ཟ་ཡ། ཕྱི་ལོགས་འགྲོ་ཡ། ཆོས་བཟང་ཐུག་ཡ་ལ་གནམ་གྲུ་པེ་ཤ། ཕ་གི་ལ་ཆོས་བཟང་ང་ཚོ་གཉིས་བསྡད་ཡ། འདི་ཚོ་པུ་ར་རང་གི་པེ་ཤ་བཏང་གི་ཡོད། བཏང་གི་མེད་ཨ། ཨ་ནི་ I don't understand why you're saying that's not my job. ཅི་ཅི་མེད། དང་པོ་ཉིད་ལ་རང་ཨིན་ཕོར་མེ་ཤན་རའིཊ་མེད་ན་ར། How can you write something like that? སོ་སོ་ཉིད་ལ་ཧ་གོ་ར་ཡ། I think འདྲ་བོ་ལབ་ན་ལན་པོ་འདྲ་ཞིག་ད་ཞེ་པོ་ཅིག་འདི་རེད་འདི་རེད་འགྲོ་ད་ཞེ་པོ་ཅིག་ཨིན་ཕོར་མེ་ཤན་ཧ་གོ་གི་ཡོད་འགྲོ། ག་རེ་གོ་ཅིག་ཧ་གོ་མི་འདུག་ད་རང་ཨ་བོ་ཡ། So you are wrong. Please next time think ཡག་བྱས་ནས་བྲིས་རོགས་གྱིས། ག་རེ་ཀླད་པ་ལས་ན་བྲིས་ཡ་མ་རེད་ད། Especially if you are not sure. Okay? Yeah. ཨ་ནི་གཞན་པ་ཅིག་ང་ལ་ཀོ་ཤན་ག་ལབ་ཤག་ལབ་ན། ཨེ་ལབ་ཤག་ཁྱོད་ཀྱི་ཅིག་ཨེག་ཊིང་འདི་སྣང་བ་ཅིག་འགྲོ་ཡི་མི་འདུག་ལབ་ཤག་ར་ཡ། ཁྱོད་ཀྱི་བྱེད་སྟངས་འདི་སྣང་བ་འགྲོ་ཡི་མི་འདུག་ཨ་ནི་ང་ལ་བི་ལོག་བྱེད་ད་ལབ་ཤག་ཀོ་མེན་ཊི་ཅིག་ཡོད་ཡ། ཡ། ང་རང་ལ་ཁ་ཅིག་བི་ལོག་བྱེད་དགོས་རེད། རང་ང་ལ་ལྟ་ཡ་པོ་རོབ་ལེམ་ཡོད་ན་ནི་མ་ལྟ་རོགས་གྱིས། རང་ལ་ངས་ཨུ་ཚུགས་ཀྱིས་ནི་བཞག་མེད། རང་ལ་ངས་རྐང་པ་བསྡམས་ནས་ནི་བཞག་མེད། It's your choice. You don't wanna watch me. ཨ་ནི་ཝོཆ་མ་བྱེད་རོགས་གྱིས། ཨ་ནི་ཁྱོད་རང་ཡིན་གཅིག་མིན་གཅིག་ང་ཅིག་བི་ཌི་ཡོ་ལྟ་དགོས་མ་རེད་ད། མི་མང་པོ་ལྟ་དགོས་མ་རེད། དེང་སང་ད་བིའུ་སི་དེ་བིའུ་སི་མི་ད་བིའུ་སི་ཉུང་ཉུང་ཆགས་འདུག་ཨ་ནི་ལྟ་སྙིང་མ་བྲོ་ན་མ་ལྟ་ན་འགྲིག་གི་རེད། ལྟ་སྙིང་བྲོ་མཁན་གྱིས་ལྟ་གི་རེད། ཨ་ནི་ང་བི་ཌི་ཡོ་འདི་རང་གཅིག་པོ་ལ་བཟོ་གི་མེད། ང་རང་གི་ས་པོར་ཊར་དང་བིའུ་ཝར་སི་ལ་བཟོ་གི་ཡོད། ཨ་ནི་རང་མ་ལྟ་ན་འགྲིག་གི་རེད་ལ། ཨ་ནི་འདི་ངས་སི་པེ་ཤལ་རང་ལ་ངེད་ཀྱི་བི་ཌི་ཡོ་འདི་སི་པེ་ཤ་ལི་རང་གི་སྐད་ཆ་འདི་བླུགས་ཡིན། ཁ་ཅིག་ལབ་ན་ང་ཅོག་སོ་རོ་མཐོང་སོང་ཡ། Please block me འགྲོ་ད། I don't like your acting འགྲོ་ད། ཡ། ངའི་ཨེག་ཊིང་ལ་ཁྱོད་ལ་ག་རེ་པོ་རོབ་ལེམ་འདུག་འབྲེལ་བ་དེ། སོ་སོ་ཨེག་ཊིང་ལྟ་ཕ་དང་པོ་ཡིན་ལ། མི་ག་ཅིག་ཨེག་ཊིང་ལ་ལས་ལ། At least I'm real, you're not. ཨ་ནི་གསུམ་པ་གཅིག་ཡོང་། གང་ཞིག་ད་མི་ཁ་ཤས་ཀྱིས་ད་ལྟ་བས་ནི་རང་བོད་པ་ཡིན་ན་བོད་པ་གི་གཙང་མ་བྱེད། རང་བོད་པ་ཡིན་ན་བོད་པ་གི་གཙང་མ་བྱེད་ལབ་བསྡད་འདུག་རེད་ཡ། ད་འདི་ང་མགོ་ནས་མ་གཅིག་ལབ་ཡ། ང་བོད་པ་ག་ཚོད་གཙང་མ་བྱེད་ཚུགས་ཚུགས་ང་བྱེད་ཀྱི་ཡོད། དེ་ལས་ལྷག་ང་བོད་པ་གཙང་མ་བྱེད་ཤེས་ཀྱི་མེད། སྐུ་མཁྱེན། try to understand, okay? ང་99%ནི་ངས་བོད་པ་རང་བྱེད་ཀྱི་ཡོད། Vlog སྙིང་སྡུག་ལ་ར་བོད་པ་རང་བྱེད་ཀྱི་ཡོད། བོད་པ་རང་མགོ་ཚོས་ཀྱི་འདུག་མགོ་མ་ཚོས་ཡིན་འདྲ་ནི་ངས་སྐད་ཆ་ག་རེ་ཤེས་མེད། ངས་སྐད་ཆ་གཞན་དག་ཚོ་ཡིན་འདྲ་ནི་ཤེས་མེད། བོད་པ་སྐད་ག་འདྲ་ཡོད་རེད་དེ་འདྲ་རང་བྱེད་ཀྱི་ཡོད། བོད་པ་གཙང་མ་བྱེད་ལབ་ན་ནི་ང་མགོ་ཚོས་ཡོད་མི་འདུག་དེ་ལས་གཙང་ང་བྱེད་ཤེས་ཀྱི་མེད། ཨ་ནི་ང་བོད་པ་སློབ་གྲྭ་གོ་ནི་མ་འགྲོ་ན་མ་ཤེས། ཨ་ནི་འདི་ང་ཁྲོད་འགྲོ་ཡ་ལ་དུས་ཚོད་ཡོད་མ་ར། ཨ་ནི་བོད་པ་སྐད་གཙང་མ་བྱེད་ལབ་ན་ནི་རང་100%གཙང་མ་བྱེད་ཀྱི་ཡོད། རང་བོད་པ་ཚང་མ་ཡག་པོ་perfect བྱེད་ཤེས་ཀྱི་ཡོད། རང་སྐད་ཆ་བཤད་དུས་perfect སྐད་ཆ་བཤད་ཤེས་ཀྱི་ཡོད་བོད་པ། ཨ་ནི་རང་ལས་བོད་པ་སྐད་ཆ་བཤད་མཁན་མཁས་ཅིག་སླེབས་ནས་རང་ལ་ལབ་ན་བོད་པ་གཙང་མ་བྱེད་བོད་པ་གཙང་མ་བྱེད་ལབ་ན་ཁྱོད་རྣ་བ་འགྲོ་གི་མ་ར། གཅིག་པ་གཅིག་སེང་ང་ཡང་ཉོབ་ཀྱི་འདུག་རྟག་པ་བོད་པ་གཙང་མ་བྱེད་བོད་པ་གཙང་མ་བྱེད་ལབ་ན་ང་བོད་པ་གཙང་མ་གཙང་རྐྱང་བྱེད་ཀྱི་ཡོད། དེ་ལས་ལྷག་ང་བོད་པ་གཙང་མ་བྱེད་ཤེས་ཀྱི་མེད་ལོ་དགོངས་དག་འོ་འདི་གཅིག་ཆགས་ས། ཨ་ནི་འོ་ཁ་ཤས་ཀྱིས་ང་ལ་ལབ་ཤག་ད་ཁྱོད་ཤ་མའི་ཆ་ནས་ཨ་ནི་feeling ག་འདྲ་འདུག་ལབ་སོང་ར་ཡ། ད་ང་འདི་ག་ལབ་ཡ་ལབ་ན་ཤ་མའི་ཆ་ནས་I feel really really good. ད་ང་mentally, emotionally ད་འདི་འདྲ་ང་notice ཞེ་དྲག་བྱེད་མ་སོང་ར་ནམ་ཧ་གོ་མ་སོང་། But I do feel lighter. ང་ཏིས་ཅིག་ད་སྐམ་པོ་ཆགས་རྒྱུ་རོ་feeling འདུག But maybe ཁ་ཅིག་ལ་ན་སྔོན་མ་འགྲོ་ང་སྔོན་མ་ཆོས་བཟང་མཉམ་དུ་ང་རང་husband མཉམ་དུ་ཡོད་དུས་ང་ཚོ་གཉིས་ཁ་ལག་དཔེ་མང་པོ་ཟ་གི་ཡོད། ཨ་ནི་དེང་སང་ང་ཚོ་གཉིས་we don't eat as much. ད་ཁོ་རང་བས་ནི་ཏིས་སྐམ་པོ་ཆགས་འདུག་རང་ཚོ་ཡི་མཐོང་ཡོད་ཀྱི་རེད། ཨ་ནི་ང་བས་ནི་སྐམ་པོ་ཆགས་ཀྱི་འདུག Also འདི་ག་རེ་རེད་ལབ་ན། ཆོས་བཟང་བས་ནི་དེང་སང་ཡོད་སྐམ་པོ་ཆགས་ཡོད་རེད། ཁོ་ཡི་ཤ་ཟ་གོ་མ་རེད། Plus ང་མེད་དུས་སྐབས་སུ་ཁོ་ཁ་ལག་མང་པོ་ཟ་ཚུགས་ཡི་མི་འདུག་ལ། ཁ་ཅིག་ལ་ང་ཚོ་གཉིས་ཡོད་དུས་སྐབས་སུ་རྟག་པར་ཁ་ལག་མཉམ་དུ་བཟོས་ཟ་བྱེད་གོ་ར། ང་བས་ནི་དེ་ལ་ཁ་ལག་མང་པོ་ཟ་ཚུགས་ཡི་མི་འདུག་ཁོ་མཉམ་དུ་ཡོད་ན་ཡང་ཁ་ལག་མ་ཟ་རང་ཟ་འདྲ་བོ་ཅིག་ཆགས་ཀྱི་འདུག་ཡ། So that's why we both are losing weight, okay? ཨ་ནི་ཁ་ཤས་ང་ལ་comment ལ་ཤ། ཨོ་ཁྱོད་ཀྱི་husband is very hard working. ཁོ་གདོང་པ་ཏིས་ཅིག་སྐམ་པོ་ཆགས་འདུག་འདྲ་བོ་ལབ་ཤི་འདུག་ཡ། ད་དེ་རང་ཚོ་འདི་མ་བསམ་མ་ཤེས་ཡང་། ངེད་ཀྱིས་ཁོ་ལ་tension སྤྲད་དགོས་རེད་མ་བསམ་མ་ཤེས། ཁོ་རང་སྐམ་པོ་ཆགས་ཡོད་རེད། ཁ་ཅིག་ལབ་ན་ཁོ་ཤ་ཟ་གོ་མ་རེད། འདི་ག་ལ་ཁོ་ལས་ཀ་ཧུར་ཐག་བར་ཐག་བྱེད་དགོས་རེད། Yes, my husband is a very very hard working person. ཁོ་རང་ག་རེ་བྱེད་ན་ཞོགས་ཀས་སྔ་པོ་ལངས་ལས་ཀ་བྱས་དུས་སུ་པུ་ར་བྱེད་རེད། And I'm so proud of him. ཨ་ནི་རང་ཚོ་སེམས་ཁྲལ་མ་བྱེད། ཁོ་བདེ་པོ་བསྡད་རྒྱུ་རེད། ཐང་པོ་ཐང་རྒྱུ་རེད། ཨ་ནི་ང་ཚོ་གཉིས་འཆམ་པོ་ཡོད། འཆམ་པོ་བྱས་བསྡད་ཡོད། ཨ་ནི་མགྱོགས་པ་ང་ཁོ་ཐུག་ཡ་ཡིན་ལོ། འདི་རེད། གཞན་པ་སྐད་ཆ་ག་རེ་ལབ་ཡི་འདུག་ད། གཞན་པ་ཧ་ལ་བར་ད། ཨོ་ཡ། ཨ་ནི་ཁ་ཤས་ཀྱིས་ངའི་ཨ་མ་སྟོན་དང་ཨ་མ་སྟོན་དང་ལབ་ཡི་འདུག Please introduce your mom ལབ་ཡི་འདུག་ད་ཡ། But ང་ཨ་མ་ད་ལྟ་still it's too early. ང་ཅི་ནང་མི་འདུག་ད་ལྟ་ཏིས་comfortable ཡོད་བསམ་གྱི་མི་འདུག་འདི་camera མདུན་ལ་སླེབས་ཡ་ལ། སུ་ཡིན་ན་བས་ནི་འདི་ར་ཉི་མ་ང་ཡི་དང་པོ་དང་པོ་camera དང་པོ་དང་པོ་སླེབས་དུས་སྐབས་སུ་ང་རང་སོ་དུས་ད་ག་རེ་མི་འདུག་འདི་རྗེས་ལ་ཆོས་བཟང་མཉམ་དུ་ང་real ད་when I started showing my real life with him འདི་དུས་སྐབས་སུ་ང་ཡ་ཏིས་comfortable ཆགས་མ་སོང་། ཨ་ནི་obviously ངའི་ཨ་མ་ད་comfortable ཆགས་ཀྱི་མ་ར། But for sure ང་ཚོ་འདི་ལོ་གསར་ལ་ང་གཅིག་བྱས་ན་རྒྱ་གར་འགྲོ་ཡ་ཡིན། ཨ་ནི་འགྲོ་དུས་སྐབས་སུ་ཨ་ནི་ངའི་ནང་མི་པུ་ར་རྒྱ་གར་འགྲོ་དགོས་རེད་every year. ཕ་ལ་ང་འགྲོ་བ་འདྲ་བྱས་ན་ཨ་ནི་obviously ང་རྒྱ་གར་བེ་ལ་ཀུ་པི་ལ་video བཟོས་ཡོད་ར། My hometown, where I was born, I grew up there. ཨ་ནི་obviously ངེད་ཀྱི་རང་ཚོ་ལ་སྟོན་གྱི་རེད། བེ་ལ་ཀུ་པི་ག་འདྲ་ཡོད་རེད། ཨ་ནི་འདི་བྱས་ནས་འདི་དུས་སྐབས་སུ་ཨ་ནི་ངའི་ཨ་མ་camera སྦུག་ལ་ཐོན་གྱི་ཡོད་ཀྱི་རེད། མི་ཚང་མ་འདི་དུས་སླེབས་ཀྱི་ར་ཕ་རྒྱ་གར་ལ་ལོ་གསར་གྱི་ཆེད་དུ། འདི་དུས་སྐབས་སུ་མཐོང་གི་ཡོད་ཀྱི་རེད། ད་ལྟ་ད་ང་ཏིས་ཅིག་comfortable མི་འདུག་ང་རང་ཡང་མི་ངའི་ཨ་མ་camera མདུན་སླེབས་མིན་ལབ་ན་ཡང་camera འདི་འཁྱེར་ནས་འགྲོ་ནས་འདི་བྱེད་དགོས་མེད། I respect people's decisions. Okay. ང་ཨུ་ཚུགས་འབེན་གྱི་ཡ་མེད། འདི་རང་རེད། ཨ་ནི་ད་རིང་ཆེད་དུ་ང་འདི་ག་ཤོག་པ་ལ་ཡ་ཡིན། ཨ་ནི་སྐུ་མཁྱེན། ཨ་ནི་རང་ཚོ་ཕོག་མེད་པའི་རེ་བ་ཡོད། ང་རང་ག་རེ་བསམ་རྒྱུ་འདི་སྐད་ཆ་answer འདི་དངོས་གནས་དངོས་གནས་ལ་ཡིན། ཆོས་བཟང་དང་ང་ཚོ་གཉིས། I love my husband, I miss my husband. We talk every day. ང་རང་ཨ་ཅེ་ཁྱོ་ག་དཔེ་ཡག་པོ་ཡོད། ང་རང་གཉིས་དཔེ་མ་སྲིད་སྐྱིད་པོ་འདུག་ཨ་ནི་རྟག་པར་སྐད་ཆ་བཤད་ཀྱི་ཡོད། Bye guys.